ཨ་མ་ལགས་བར་ཐི་རེད། ངའི་ཨ་མ་ལགས། ཚང་མ་ལ་སྐྱིད་པོ་ཡོང་བའི་སྨོན་ལམ། གིཕ་ཆེ་ཤོས་འདི་རེད། ད་འདི་གིཕ་ཆེ་ཤོས། གིཕ་པེག་བྱེད་དེ་ཡོད། སྲུ་མོ་ལ་ད་རེས་སྲུ་མོ་གི་བར་ཐི་ཌེ་རེད་བ། ནི་གིཕ་པེག་བྱེད་དེ་ཡོད། ཆུ་ཚོད་6པ་ལ་འབྱོར་ལབ་སོང་། ད་ཆུ་ཚོད་6དང་སྐར་མ་15སླེབས་ཚར་སོང་། ད་ལེཊ་ཆགས་སོང་། भैया जल्दी जल्दी, लेट हो गया। ད་ཌམ་སི་ཊིག་སླེབས་སོང་། དེ་བསྟན་འཛིན་ལགས་བསྡད་ཤག་ཌམ་སི་ཊིག་ལ་བཀྲ་ཤིས་བདེ་ལེགས། བདེ་པོ་འདུག་ཨ། ཡུ་ཊུབ་པར་ཅིག་སླེབས་སོང་། དེ་ཡུ་ཊུབ་པར་ཞིག་རེད། སྲུ་མོ། Happy birthday. ཐུགས་རྗེ་ཆེ་གནང་། Happy birthday. ཨ་སེ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་སྐྱིད་པོ་ཡོང་བའི་སྨོན་ལམ། ཨ་ཞང་ཡི་གེ་རིང་པོ་ཅིག་ཐོབ། བཀྲ་ཤིས་བདེ་ལེགས། ཨ་ཞང་གཉིས་བར་ཐི་ཌེ་མཉམ་དུ་རེད། རེད། མཉམ་དུ་རེད། ཡིན་ད་ཨ་ཞང་ལ་Happy birthday. Happy birthday ཨ་ཞང་། འདི་སུ་བར་ཐི་ཌེ་རེད། ཨ་མ་ལགས་བར་ཐི་ཌེ་རེད། ངའི་ཨ་མ་ལགས། སྲུ་མོ་བར་ཐི་ཌེ། བི་ལོག་གར་གསར་པ་ཅིག་ཡོང་གི་ཡོད་རེད་ད་ཡེ། ཡུ་ཊུབ་བི་ལོག་གར་གསར་པ་རེད་ད་ཡེ། Subscribe to my channel. རྣམ་འདྲེན་རེད། བསྟན་འཛིན་རྣམ་འདྲེན་རོ། བསྟན་འཛིན་རྣམ་འདྲེན། རེད། བུ་མོ་མཛེས་མ་ཞིག་རེད། མིང་ག་རེ། བདེ་ཆེན། བདེ་ཆེན་རེད། འཛིན་གྲྭ་ག་ཚོད་རེད། ལོ་8། འཛིན་གྲྭ། འཛིན་གྲྭ། འཛིན་གྲྭ་གསུམ་པ། ཨ་ལེ་ལེ། ཨ་ནི་པཱ་ལགས་གོ། ངའི་པཱ་ལགས་ད་ལ་འདི་ལ་ཡོད། མོན་གྷོ། ཨ་ལེ་མོན་གྷོ་འགྲོ་རེད། ད་རིང་ཞོགས་ཀས་རང་འགྲོ། ཁྱི་ལེ་ཊར་པ་ད། ལེ་ཊར་པ། འདི་ལེ་ཊར་པ་རེད་མ། འདི་ཁོ་ར་གི། ད་ཁོ་ར་གི་ད་ཤེས་མ་ར་ན་འགྲོ་འགྲོ། One, two, three. One, two, three. One, two, three. ང་དང་ཅོ་ཅོ་གཉིས་ལོ་གཅིག་པ་རེད། ཅོ་ཅོ་ཡིན་ད། ཅོ་ཅོ་དེ་ལོ་གསར་པ་དེ་ལ་ད་དཀོན་མཆོག་གི་ཁང་པ་གསར་པ་ལོ་གསར་པ་ནང་མི་ཚང་མ་ཕན་ཚུན་ཡོད་སྨོན་ལམ་ཡོད། ཅོ་ཅོ་ལ་ཚེ་རིང་། Happy birthday. ལོ་གཅིག་པ་རེད། མ་ཤི་ག་ཅི། དེ་རིང་བཀྲ་ཤིས་ཉི་མ་ལ། དེ་རིང་དོན་འགྲུབ་པའི་ཉི་མ་ལ། ཁ་བཏགས་དཀར་ཞིག་གི་ཚུལ་དུ་ལེན། དེ་རིང་སྐྱིད་པའི་གླུ་ཞིག་ལེན། དེ་རིང་དགའ་བའི་བྲོ་ཞིག་འཁྲབ། འདི་དག་ཚང་མ་ཁྱོད་ཀྱི་ལག་སྐྱེས་ཡིན། དེ་རིང་ཅི་ཞིག་དེ་རིང་དགའ་ཤོག་ཚེ་རིང་ལོ་83དོན་འགྲུབ། ལ་ལ་ལ། ངའི་ཅང་རེད་ལ་ཐུགས་རྗེ་གནང་། ཡེ། ད་ཡིན་ན་ཞུ་ཞུ་ད་དེ། ཝའུ། སྙིང་རྗེ་མོ་ཞིག་ཡེ། སྙིང་རྗེ་མོ་ཞིག་ཏིས་ཀ། དེ་མེ་ཏོག་ཁོ་རང་གི་ནང་འགྲོ་འགྲོ་ཞིག་ཡེ། ཡེ་ལག་པ་དང་ལག་པ་དང་། ཡེ། དེ་ད་འདྲ་ཞིག་འདུག་དེ། ཝའུ། མཐོང་གི་འདུག་དེ་འདི་རྒྱབ། ཨོ་ལ་སྙན་པ་ཡོད་ན། ཝའུ། ཅོ་ཀ་ལེ་མུ་མི་ཐ། ཨ་མཚོ་མོ་གི་རེད། ཨ་མཚོ་མོ་ལ་ཨ་ཅག་མཚོ་མོ་གི་རེད་དོ། ཐུགས་རྗེ་གནང་། ཡེ། དེ་ཨ་མཚོ་མོ་གི་ཨ་མཚོ་མོ་གི་རེད། ཨ་མཚོ་མོ་གི་རེད། ཝའུ། ཨ་མཚོ་མོ་གི་རེད། ཀ་ཤི་མི་རི་ཤོལ་གི་རེད། ང་གི་སྤུན་ཀྱག་བུ་མོ་ཆུང་ཤོས་དེ་གི་སྙིང་རྗེ། Happy birthday to you ལབ་འདུག་སུ་རེད། བསྟན་འཛིན་ཚེ་རིང་ལགས། བསྟན་འཛིན་ཚེ་རིང་སྙིང་རྗེ་རི་མོ་འདི་བྲིས། Nice dress. ས་འདི་ཀེ་ཤ་ལེ་ཤ། འདི་ལག་ག་ཅེག་ལ་ས། ཡ་ཚ་ས་ཚ་ས་ཚང་མ་ལ་ཐུགས་རྗེ་གནང་། ད་ཡིན་ན་སྤུན་ཀྱག་ཚང་མ་ལ། Drumstick Restaurant ང་ཚོ་དྷ་རམ་ས་ལ་ལ་ཡིན། ད་ང་ཚང་མ་ལོག་འགྲོ་གི་ཡིན་ཚར་སོང་། ད་ལོག་འགྲོ་གི་ཡིན། ད་བར་ཐི་ཌེ་ཚར་སོང་ལོག་འགྲོ་གི་ཡིན་ལེ། ཁ་ལག་ད་འདི་ག་རེ་གང་ཚ། ये है lunch break. Lunch break རེད་ད། ཁ་ལག་ཡོད་ཁ་ར། ཨོ་ཐུགས་རྗེ་ཆེ། ཡ། Thank you so much. ཐུགས་རྗེ་གནང་། ཅང་སྒྲོལ་མ་གི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ད་དེ་རིང་ཅང་སྒྲོལ་མ་གི་དེ་བི་ལོག་ལྕགས་སྒྲོལ་བི་ལོག་ལྕགས་སྒྲོལ་བི་ལོག་ལྕགས་སྒྲོལ། ལྕགས་སྒྲོལ་ར། ལྕགས་སྒྲོལ། ལྕགས་སྒྲོལ་བི་ལོག་ལ་སབ་སི་ཀ་རའིབ་ཨ་ནི་ཤེར་ལའིཀ་ཨེན་ཀོ་མེན་བྱེད་རོགས་གནང་། ཐུགས་རྗེ་གནང་། Good night. Good night. Good night, ཨ་ཙི། Good night, ཁུ་སང་། Good night. ད་ལོག་འགྲོ་གི་ཡོད། ད་བར་ཐི་ཌེ་ཚར་སོང་། བར་ཐི་ཌེ་སྐྱིད་པོ་བྱུང་སོང་སོ་མོ་གི། ཨ་ནི་ཚང་མ་ལ་བཱའི་བཱའི། བཱའི་བཱའི། ཐུགས་རྗེ་གནང་། ཨ་ནི་བི་ཌི་ཡོ་སྤྲོ་པོ་བྱུང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཚང་མ་བྱེད་རོགས་གནང་ལབ་དགོས་རེད། བྱེད་རོགས་གནང་། བྱེད་རོགས་གནང་། མ་རེད་ཁྱེད་རང་བྱེད་རོགས་བྱེད། ཅང་སྒྲོལ་མ་ཆེ་ནལ་ལ་ལའིཀ་ཤེར་བྱེད་རོགས། དེ་རིང་བཀྲ་ཤིས་ཉི་མ་ལ།